བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནུབ་དཀྱིལ་མངའ་སྡེ་ཝིས་ཀོན་སིན་གྱི་ནང་ལ་མང་ཚོགས་ལ་བཀའ་སློབ་དང་། ད་ག་ནང་བཞིན་ཉི་མ་གསུམ་གྱི་རིང་ལ་གསུང་ཆོས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་19་རེས་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀའི་བྱང་དབུས་མངའ་སྡེ་ཝིས་ཀོན་སིན་གྱི་གྲོང་ཁྱེར་མེ་ཌི་སན་གྱི་ཚོགས་ཁང་ཆེན་མོའི་ནང་མི་མང་སྟོང་ཕྲག་བདུན་ལྷག་ཙམ་ཞིག་ལ་བདེ་སྐྱིད་ལྡན་པའི་སྤྱི་ཚོགས་བསྐྲུན་ཐབས་ཀྱི་བརྗོད་གཞིའི་ཐོག་ལ་གསུང་བཤད་སྩལ་གནང་མཛད་ཡོད་པ་རེད། དེ་ཡང་ཐོག་མར་ཝིས་ཀོན་སིན་མངའ་སྡེའི་སྤྱི་ཁྱབ་སྐུ་ཞབས་ཇིམ་ཌོལ་གྱིས་༸གོང་ས་མཆོག་ལ་དགའ་བསུའི་གསུང་བཤད་གནང་གསལ། So as governor of Wisconsin, I am pleased to host the Dalai Lama this week as we celebrate his many contributions to humanity. ངོས་རང་ཝིས་ཀོན་སིན་མངའ་སྡེའི་སྤྱི་ཁྱབ་ཀྱི་ངོས་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གདན་འདྲེན་ཞུ་རྒྱུ་བྱུང་བར་དགའ་ཚོར་ཚད་མེད་བྱུང་། ང་ཚོས་གཟའ་འཁོར་གཅིག་གི་རིང་༸གོང་ས་མཆོག་གིས་འགྲོ་བ་མིའི་ཕན་བདེའི་སླད་མཛད་འཕྲིན་དེ་དག་ལ་དགའ་སྟོན་བྱེད་བཞིན་དུ། ༸གོང་ས་མཆོག་གང་ཉིད་སྐུ་ཚེ་ཡུན་རིང་བརྟན་པའི་སྨོན་ལམ་གསོལ་འདེབས་ཞུ་གི་ཡོད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཞི་བདེ་ལྡན་པའི་སྤྱི་ཚོགས་བསྐྲུན་ཐབས་ཀྱི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་གསལ། With respect. That brings genuine friendship, genuine trust. བདེ་སྐྱིད་ཀྱི་སྤྱི་ཚོགས་ནི་ཁྲིམས་དང་དངུལ་གྱི་ཐོག་ནས་འགྲུབ་རྒྱུ་ཡོད་པ་ཞིག་མ་ཡིན་པར། དེ་ཡང་ཐོག་མར་བདེ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་ནས་བདེ་སྐྱིད་ཀྱི་ཚོགས་སྡེ་དང་། དེ་ནས་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་ནས་རིམ་པས་ཕན་ཚུན་གྱི་དབར་ལ་ཞེ་སྡང་དང་རྣམ་རྟོག་འཁོན་སེམས་སོགས་སྤངས་ནས། ཡིད་ཆེས་དང་བརྩེ་སེམས་ཀྱི་ཐོག་ནས་འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་ཐུབ་པའི་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། ཡང་༸གོང་ས་མཆོག་གིས་འཛམ་གླིང་གི་ནང་ལ་ཞི་བདེ་དེ་ཡང་དང་པོ་ནང་སེམས་རྒྱུད་ནས་སྐྱེ་དགོས་པ་དང་། བདེ་སྐྱིད་ངོ་མ་དེ་ནི་ནང་སེམས་ཀྱི་བདེ་སྐྱིད་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། Fear and suspicion, then no. དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་གསན་མཁན་མི་མང་སྟོང་ཕྲག་མང་པོའི་ནང་ནས་བུ་མོ་ལོ་གཞོན་མར་ཐ་ཡིས་ཁོ་རང་གི་སེམས་ཚོར་བརྗོད་དོན། Well, I learned a lot about love and compassion and just about ང་རང་དེ་རིང་སྙིང་རྗེ་དང་བྱམས་བརྩེའི་སྐོར་དང་མི་ཚེའི་སྐོར་ལ་གནས་ཚུལ་མང་པོ་ཤེས་བྱུང་། ང་ཚོས་གཞན་ལ་བརྩེ་སེམས་དང་སྙིང་རྗེ་སྐྱེ་དགོས་པའི་སྐོར་ཤེས་བྱུང་། དེའི་བར་ན་རེས་གཟའ་ཉི་མའི་ཉིན་མོ་གྲོང་ཁྱེར་མེ་ཌི་སན་གྱི་ཨེ་ལི་ཡན་ཨེ་ནར་ཇི་ཚོགས་ཁང་ཆེན་མོའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་སྟོང་ཚོ་བཞི་ལྷག་ཙམ་ཞིག་ལ་ཀ་མ་ཤི་ལས་མཛད་པའི་སྒོམ་རིམ་བར་མ་དང་སློབ་དཔོན་ཞི་བ་ལྷས་མཛད་པའི་བྱང་ཆུབ་སྤྱོད་འཇུག་གི་གསུང་ཆོས་དབུ་འཛུགས་མཛད་ཡོད་པ་རེད། ཐེག་པ་ཆེན་པོ་མདོ་སྡེའི་ཚུལ་གྱི་རྗེས་སུ་འཇུག་པ་རྣམས་ཀྱི་སྒོམ་པའི་རིམ་པ་མདོར་བཤད་དོ། ད་དཔེ་ཆ་འདིའི་མཚན་ལ་ཡ་སྒོམ་རིམ་སྒོམ་རིམ་གསུང་ཡ་དེ་གཙོ་བོ་ད་ཞི་ལྷག་གི་སྒོམ་དེ་གཙོ་བོ་བྱས་གསུང་གི་ཡོད་རེད། བརྗོད་བྱ་གཙོ་བོ་དེ། ད་སྒོམ་ཞེས་པའི་དོན་དེ་གོམས་འདྲིས་ཀྱི་དོན་ཡིན་པ་རེད། གོམས་པར་བྱེད་ཡ་ཅིག་རྩོལ་བས་ཆེད་དུ་གཉེར་ནས་གོམས་སུ་བཅུག་ཡོང་དུས་ཙང་ནས་སྒོམ་པ་ཟེར་ད་བྱ་ཚིག་སླེབས་པ་རེད། ད་རེས་མེ་ཌི་སན་གྲོང་ཁྱེར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཆེ་མཐོང་གི་ཚུལ་དུ་གྲོང་ཁྱེར་གཞུང་གི་ལས་ཁང་གི་ཐོག་ལ་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་རེད། དེ་བཞིན་༸གོང་ས་མཆོག་ནས་མང་ཚོགས་ལ་གསུང་བཤད་དང་ཉི་མ་གསུམ་གྱི་རིང་ལ་གསུང་ཆོས་སྩལ་བའི་རྗེས་སུ་རེས་གཟའ་ཕུར་བུའི་ཉིན་མོ་བྱང་ཨ་མི་རི་ཀའི་ནང་བོད་འབངས་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུ་རྒྱུ་ཡིན་པ་རེད། ད་རེས་ཝིས་ཀོན་སིན་མངའ་སྡེའི་ནང་ལ་༸གོང་ས་མཆོག་གི་གསུང་ཆོས་དང་མང་ཚོགས་གསུང་བཤད་ཀྱི་མཛད་འཕྲིན་དེ་དག་བྱང་ཨ་མི་རི་ཀའི་བརྟན་བཞུགས་གྲ་སྒྲིག་ཚོགས་ཆུང་དང་རི་དྭགས་ཚལ་ནང་པའི་ཆོས་ཚོགས་ཀྱིས་གོ་སྒྲིག་གནང་ཡོད་པ་རེད།